བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141། རབ་གནས་ཤིང་རྟ་ལོའི་ཟླ་བ་8པའི་ཚེས་པ་1དང་། ཕྱི་ལོ་2014ལོའི་ཟླ་བ་9པའི་ཚེས་པ་25། གཟའ་ཕུར་བུའི་ཕྱི་དྲོ་ཆུ་ཚོད་6པའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་འགོ་འཛུགས་ཞུ་གི་ཡིན། ད་རིང་གི་གསར་འགྱུར་ནང་བོད་མིའི་སྒྲིག་འཛུགས་ཀྱི་རྒྱལ་གཅེས་པ་ལྷ་མོ་བཀྲ་ཤིས་དམ་པ་དེའི་ཆེད་དུ་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཚོགས་ཡོད་པ་རེད། དུས་འཁོར་དབང་ཆེན་ཐེངས་34པ་གནས་མཆོག་རྡོ་རྗེ་གདན་དུ་སྩལ་གཏན་འཁེལ་འདུག་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་བརྒྱད་པ་རྒྱལ་ཁའི་ངང་མཇུག་སྒྲིལ་དང་འབྲེལ། སྤྱི་འཐུས་ཚོགས་གཙོ་མཆོག་གིས་བོད་རྒྱ་འབྲེལ་མོལ་ཐོག་རྒྱ་ནག་གཞུང་ངོས་ནས་དགོངས་བཞེས་བྱེད་དགོས་པ་གསུངས་ཡོད་པ་རེད། གསར་འགྱུར་ཞིབ་ཕྲ་མུ་མཐུད་གསན་རོགས་གནང་། ཁ་སང་རེས་གཟའ་ལྷག་པའི་ཕྱི་དྲོ་ཆུ་ཚོད་5པའི་ཐོག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཉེ་ལམ་བོད་མདོ་སྨད་ཀན་ལྷོ་ཁུལ་གཙོས་གྲོང་ཁྱེར་དུ་རྒྱ་ནག་གཞུང་ལ་ཞི་རྒོལ་གྱིས་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་པ་ལྷ་མོ་བཀྲ་ཤིས་ལགས་ཀྱིས་གཙོས་ད་བར་བོད་བསྟན་སྲིད་དང་མི་རིགས་རང་དབང་གི་དོན་དུ་ལུས་སྲོག་ལོངས་སྤྱོད་བློས་གཏོང་གནང་མཁན་རྒྱལ་གཅེས་པ་འདས་གསོན་ཡོངས་ཀྱི་ཆེད་དུ་གཞུང་འབྲེལ་གདུང་སེམས་མཉམ་སྐྱེད་མཆོད་འབུལ་སྨོན་ལམ་ཚོགས་ཡོད་པ་རེད། མཆོད་འབུལ་སྨོན་ལམ་གྱི་ཚོགས་མགོན་དུ་བཀའ་ཟུར་ཀིརྟི་རིན་པོ་ཆེ་མཆོག་དབུ་བཞུགས་ཐོག་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་དབུས་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་སྲི་ཞུའི་ལས་བྱེད་རྣམ་པ། བཞུགས་སྒར་ཁུལ་གྱི་རིས་མེད་ཆོས་སྡེ་ཁག་གི་དགེ་བཙུན་སྔགས་གསུམ་དང་། མི་མང་དང་སློབ་ཕྲུག་བཅས་པ་འདུ་འཛོམས་ཀྱིས་སྨོན་ལམ་གསུང་འདོན་གནང་ཡོད་པ་རེད། སྲིད་སྐྱོང་མཆོག་གིས་བོད་ནང་གི་བོད་མིས་རང་ལུས་མེར་སྲེག་བཏང་བའི་གནས་ཚུལ་ཐོན་བཞིན་པ་འདི་ནས། བོད་ནང་གནས་སྟངས་མུ་མཐུད་ཛ་དྲག་ངང་གནས་ཡོད་པ་གསལ་པོ་ཤེས་རྟོགས་ཐུབ་ཀྱི་ཡོད་པ་གསུངས་ཤིང་། རྒྱལ་གཅེས་པ་ཁོང་རྣམ་པས་བོད་བསྟན་སྲིད་ཆེད་སྙིང་སྟོབས་ལྡན་པའི་བློས་གཏོང་གནང་བ་དེ་དག་ལོ་རྒྱུས་ཐོག་བསུབ་མི་ཐུབ་པའི་གནད་དོན་ཞིག་ཡིན་པ་མ་ཟད། མི་རབས་ནས་མི་རབས་བར་ཡིད་ལ་བཞག་དགོས་པ་ཞིག་ཡིན་པ་གསུངས་ཡོད་པ་རེད། འཛོམས་དགོས་དོན་ཚང་མས་མཁྱེན་གྱི་ཡོད་རེད། བློ་ཕམ་པའི་གནས་ཚུལ་གཅིག་ལ། ཨ་ནི་ལྷ་མོ་བཀྲ་ཤིས་ལགས་དགུང་ལོ་25བྱེད་མཁན་སློབ་ཕྲུག་ཡིན་པ་བྱས། དུས་རྒྱུན་དུ་ནས་ཁོ་རང་ཚོ་རིག་གཞུང་སྲུང་སྐྱོབ་བྱེད་དགོས་ཀྱི་འདུག་བྱས་བྱས་ཁོང་ཐུགས་སྣང་ཆེན་པོ་གནང་མཁན་གཅིག་སོ་སོ་རྩ་ཆེ་བའི་ལུས་སྲོག་དེ་བློས་བཏང་བྱས། ཨ་ནི་ང་ཚོའི་བོད་མི་ལ་རང་དབང་དགོས་ཀྱི་འདུག་བྱས་བྱས། ཨ་ནི་བོད་པའི་རྩ་དོན་ཆེད་དུ་ལུས་སྲོག་བློས་བཏང་བ་ཆགས་ཡོང་གི་ཡོད་རེད། ད་ལྟ་བར་དུ་རང་ལུས་མེར་སྲེག་བཏང་མཁན་131དང་། འདི་དང་འབྲེལ་བའི་ཨ་ནི་བོད་སྤྱི་པའི་རྩ་དོན་དོན་དག་ལ་སྐུ་ལས་སྐྱོན་མཁན་ཡོངས་སུ་རྫོགས་པ་གིས་ཁོ་རང་ཚོ་གིས་ད་ལྟ་བར་དུ་གནང་བཞག་པ་འདི་གའི་རླབས་ཆེན་ཅིག་བརྩི་གི་ཡོད་ལ། ཨ་ནི་བོད་པའི་ལོ་རྒྱུས་ནང་འཁོད་ཡ་ཡིན་པས་མ་ཚད། སུ་ཡང་ཅིག་གིས་བསུབ་མ་ཐུབ་པའི་གནད་དོན་ཅིག་ཡིན་པ། ད་ག་ནང་བཞིན་མི་རབས་ནས་མི་རབས་ནས་ཚང་མས་ཀྱིས་ཡིད་ལ་བཞག་དགོས་པ་ཅིག་དང་། ཁོ་རང་ཚོ་གིས་ཨ་ནི་སྙིང་སྟོབས་དང་ལྡན་པའི་ཐོག་ནས་སྤྱི་པའི་རྩ་དོན་དོན་དག་ལ་བློས་བཏང་བཞག་པ་འདི་ཡིད་ལ་བཞག་པའི་ཐོག་ནས་ཚང་མས་ཨ་ནི་བོད་སྤྱི་པའི་རྩ་དོན་ལ་ཨ་ནི་འགན་འཁུར་གནང་དགོས་ཀྱི་ཡོད་པ་དང་། གོང་ས་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཟུང་ཨ་ནི་ང་ཚོ་ཚང་མས་ཀྱིས་ཕྱར་གྲུ་མཉམ་འདེགས་ཐོག་ནས་རྡོག་རྩ་གཅིག་སྒྲིལ་ཐོག་ནས་སྐུ་ལས་བསྐྱོན་བྱས། ཨ་ནི་ཁོ་རང་ཚོ་མངོན་འདོད་འདི་བོད་ནང་གོང་ས་མཆོག་གདན་འདྲེན་ཞུ་ཐུབ་ཡ་དང་། བོད་མི་ལ་རང་དབང་བསྐྱར་གསོ་བྱེད་ཐུབ་ཡ་འདི་ཞུ་གི་ཡོད་པ་ཚང་མས་ཡིད་ལ་བཞག་པའི་ཐོག་ནས་ཐུགས་སྨོན་གནང་རོགས་གནང་ཞེས་ཞུ་ཡ་ཡིན། ཡང་རྒྱལ་སྤྱིའི་ཐོག་ལ་ཡང་བོད་ནང་གི་གནས་སྟངས་ཛ་དྲག་ཞིག་ཏུ་ངོས་འཛིན་བྱས་པའི་ཐོག་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་ཐོན་བཞིན་ཡོད་པ་དང་། རྒྱལ་ཁབ་ཁག་ནས་ཀྱང་བོད་དོན་ཐད་རྒྱབ་སྐྱོར་གྱི་རྣམ་པ་སྟོན་གྱི་ཡོད་སྐོར་སོགས་ཀྱི་གསུང་བཤད་གནང་ཡོད་པ་རེད། རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ན་ཡང་བོད་ནང་གི་ཛ་དྲག་གནས་སྟངས་ཡོད་པ་འདི་མཁྱེན་པའི་ཐོག་ནས། གསར་འགྱུར་བརྒྱུད་ལམ་ཁག་ནས་ཡིན་པ་ཡིན་ན་ཡང་གནས་ཚུལ་ཐོན་ཡོང་གི་ཡོད་རེད། ད་ག་ནང་བཞིན་རྒྱལ་ཁབ་ཁག་ནས་ཡིན་པ་ཡིན་ན་ཡང་རྒྱབ་སྐྱོར་གྱི་རྣམ་པ་སྟོན་ཡོང་གི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། ཕྱི་ཟླ་7པའི་ནང་ལ་ཨ་རིའི་གྲོས་ཚོགས་ནང་ལ་བོད་དོན་ཐོག་ནས་གྲོས་ཆོད་བཞག་པའི་ཐོག་བོད་ནང་ལ་གསར་འགོད་པ་ཡིན་ནའི་རེད། གཞུང་ཚབ་ཀྱི་གནད་ཡོད་མི་སྣ་འགྲོ་ཆོག་དགོས་ཀྱི་འདུག་ཞེས་བྱས་གྲོས་ཆོད་བཞག་ཐུབ་པ་དང་། ད་ལྟའི་ཕྱི་ཟླ་9པའི་ནང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་འདུ་འགྲོ་བཞིན་པའི་སྐབས་ལ། ཨ་རི་རེད། དབྱིན་ཇི་ལུང་པ་རེད། ཡུ་རོབ་རེད། ཅེཀ་རི་པབ་ལིག་རེད། གཙོ་བོ་རྒྱལ་ཁབ་འདི་གས་ཀྱིས་ད་ལྟའི་ཆ་ལ་བོད་ནང་འགྲོ་བ་མིའི་ཐོབ་ཐང་དགོས་ཀྱི་འདུག་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་གི་འདུག་ཞེས་བྱས། ཨ་ནི་བོད་དོན་སྐོར་ནས་གླེང་སློང་བྱུང་ཤག་གླེང་སློང་བྱུང་ཤག་ད་ག་ནང་བཞིན་ཨ་རིའི་དམིགས་བསལ་འབྲེལ་མཐུད་པ་སཱ་ར་སུ་ཝེལ་མཆོག་ཁོ་རང་ཨ་རིའི་གྲོས་ཚོགས་ནང་ལ་ཕྱི་ཟླ་9པའི་ཚེས་18ཉིན་མོ་ཕེབས་བྱས། བོད་ནང་ལ་ཆོས་དད་རང་དབང་མེད་པའི་སྐོར་ནས་གླེང་སློང་ཡང་བྱས་ཤག་ལྷ་མོ་བཀྲ་ཤིས་ལགས་ཀྱིས་ཟླ་བ་འདིའི་ཚེས་པ་17མཚན་མོར་ཨ་མདོ་ཀན་ལྷོ་ཁུལ་གཙོས་གྲོང་ཁྱེར་ཉེན་རྟོག་ཁང་གི་སྒོའི་མདུན་དུ་རྒྱ་ནག་གཞུང་ལ་ཞི་རྒོལ་ཆེད་རང་ལུས་མེར་སྲེག་གནང་ནས་འདས་གྲོངས་སུ་གྱུར་ཡོད་པ་རེད། ཕྱི་ལོ་2009ལོའི་ཟླ་བ་2པའི་ཚེས་པ་27ཉིན་དགེ་འདུན་པ་བཀྲ་བྷེ་ལགས་ནས་བཟུང་ད་བར་ལྷ་མོ་བཀྲ་ཤིས་ལགས་ཐེ་བའི་ གཞིས་ལུས་བོད་མི་131་ནས་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་པའི་ཆེས་དྲག་གནོན་གྱི་སྲིད་བྱུས་ལ་ཞི་རྒོལ་ཆེད་རང་ལུས་མེར་སྲེག་བཏང་ཡོད་པ་དང་། ཁོང་རྣམ་པའི་ཁྲོད་ནས་བོད་མི་113་འདས་གྲོངས་སུ་གྱུར་ཡོད་པ་རེད། དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34་པ་གནས་མཆོག་རྡོ་རྗེ་གདན་དུ་སྩལ་གཏན་འཁེལ་འདུག། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཟླ་བ་9འི་སྔོན་ཙམ་ནས་ཇི་ལྟར་གསོལ་འདེབས་ཞུ་དོན་དང་། འབྱུང་འགྱུར་ཕྱི་ལོ་2016་ལོའི་ཟླ་བ་དང་པོའི་ཚེས་པ་14་ནས་25་བར། གནས་མཆོག་རྡོ་རྗེ་གདན་དུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་34་པ་སྩལ་རྒྱུའི་བཀའ་བཞེས་བཟང་པོ་ཐོབ་ཡོད་སྐོར་གསལ་བསྒྲགས་གནང་ཡོད་པ་རེད། ཞུ་ཡ་གཅིག་ལ། བཀའ་ཤག་ནས་གསོལ་འདེབས་ཞུས་པ་ལྟར། ང་ཚོའི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དུས་འཁོར་དབང་ཆེན་34་པ་དེ་ཨ་ནི་རྡོ་རྗེ་གདན་ལ་གནང་ཡག་གི་ཞལ་བཞེས་གནང་སོང་། ང་ཚོ་ཚང་མ་སྐལ་བ་བཟང་པོ་ཞེ་དྲག་བརྩི་གི་ཡོད། འདི་2016་གི་སྤྱི་ཟླ་དང་པོའི་ཚེས་14་ནས་25་བར་ཨ་ནི་རྡོ་རྗེ་གདན་ལ་དུས་འཁོར་དབང་ཆེན་གནང་ཡག་གི་ཞལ་བཞེས་གནང་བ་འདི་སྐལ་བ་བཟང་པོ་ཞེ་དྲག་བྱུང་སོང་། ད་གིན་ད་རིང་བརྒྱུད་ལམ་འདི་བརྒྱུད་ནས་ཨ་ནི་བོད་མི་ཡོངས་དང་ནང་པ་སངས་རྒྱས་པའི་ཆོས་ལ་དད་བཀུར་བརྩི་བཀུར་གནང་མཁན་ཚང་མ་ལ་མཁྱེན་རྟོགས་ཆེད་དུ་བཀའ་ཤག་ནས་གསལ་བཤད་ཞུས་བཞག་པ་ཅིག་ཡིན། འདི་འགན་རྐང་གཙོ་བོ་འདི་ཆོས་རིག་ལས་ཁུངས་ནས་གནང་གི་རེད། འདི་ཐོག་ལ་དམིགས་བསལ་ཆོས་རིག་བཀའ་བློན་དང་བདེ་སྲུང་བཀའ་བློན་དབུས་པའི་ཐོག་ནས་ཚོགས་ཆུང་ཅིག་བཙུགས་པའི་ཐོག་ནས་ཨ་ནི་ལས་གཞི་འདི་སྤེལ་ཡོང་གི་རེད། འདི་ཚང་མས་མཁྱེན་པ་གནང་རོགས་གནང་ཞེས་ཅིག་ཞུ་ཡ་ཡིན། དུས་འཁོར་དབང་ཆེན་ཐེངས་34་པ་འདི་བཞིན་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་ཐུགས་འགན་གཙོ་བཞེས་ཐོག་དད་ལྡན་སྦྱིན་བདག་ཁག་ནས་མཐུན་འགྱུར་ཞུ་གནང་རྒྱུ་རེད་འདུག། ཁ་སང་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་རྒྱལ་ཁའི་ངང་མཇུག་སྒྲིལ་ཡོད་པ་རེད། ཐེངས་འདིའི་གྲོས་ཚོགས་སུ་སྤྱི་འཐུས་གསུམ་མ་གཏོགས་ཚང་མས་ཚོགས་བཅར་ཐུབ་པ་དང་། ཁ་སང་གྲོས་ཚོགས་ཚོགས་དུས་མཇུག་སྒྲིལ་སྐབས་ཚོགས་གཙོ་མཆོག་གིས་བོད་མིའི་སྒྲིག་འཛུགས་ངོས་ནས་བོད་རྒྱ་འབྲེལ་མོལ་ཐོག་ཐུགས་ཁུར་ཆེ་བཞེས་གནང་བཞིན་པ་ལྟར། རྒྱ་ནག་གཞུང་ངོས་ནས་གནད་དོན་འདིའི་ཐོག་ལ་དགོངས་བཞེས་བྱེད་དགོས་ཀྱི་ཡོད་པ་གསུངས་ཡོད་པ་རེད། ད་ཆབ་སྲིད་ཀྱི་ཐོག་ནས་ང་ཚོ་འདིར་གྲོས་ཚོགས་ཚོགས་པའི་སྐབས་ལ་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་དེ་སླེབས་པ་རེད། དེའི་སྐབས་ལ་ད་བོད་དོན་ཐོག་ལ་ཡང་གླེང་སློང་ག་ཚོད་བྱུང་ཡོད་མེད་ད་ལྟའི་སྐབས་ལ་གྲོས་ཚོགས་ངོས་ནས་གསལ་པོ་ཤེས་ཀྱི་མེད། ད་འཛིན་སྐྱོང་ངོས་ནས་ཏན་ཏན་འབྲེལ་ཡོད་ཚོ་ལ་འབྲེལ་བ་ཞུས་བྱས་ཨ་ནི་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་དེ་ཞུས་ཡོད་རེད། ད་གང་ལྟར་ང་ཚོ་གྲོས་ཚོགས་འདི་བརྒྱུད་ནས་རེ་བ་ཞུ་ཡ་དེ་བོད་རྒྱ་འབྲེལ་མོལ་ད་ང་ཚོའི་ངོས་ནས་ཐབས་ཤེས་གནང་དགོས་ཡ་དེ་གས་དེ་གནང་བསྡད་ཀྱི་ཡོད་རེད། རྒྱ་ནག་ངོས་ནས་ད་འདི་ལ་ཡ་ཅིག་དགོངས་བཞེས་ཅིག་གནང་ཡ་གནང་དགོས་ཀྱི་འདུག་ཟེར་ནས་ཞུ་ཡ་རེད། དེ་བཞིན་ཚོགས་གཙོ་མཆོག་གིས་གྲོས་ཚོགས་མཇུག་བསྡོམས་ཀྱི་གསུང་བཤད་ནང་འདས་པའི་ལོ་ངོ་8་ལྷག་ཙམ་གྱི་རིང་ལ། བོད་མིའི་སྒྲིག་འཛུགས་ནས་རྒྱ་ནག་སྲིད་གཞུང་ལ་དབུ་མའི་ལམ་སྐོར་ལ་གོ་རྟོགས་དང་འབྲེལ་ཡིག་ཆ་ཁག་སྤྲད་ཡོད་སྐོར་དང་། ད་ཆ་རྒྱ་ནག་མི་རིགས་ཚོར་དབུ་མའི་ལམ་སྐོར་ལ་གོ་རྟོགས་སྤེལ་རྒྱུ་གལ་ཆེན་པོ་ཆགས་ཡོད་པ་དང་། ལྷག་པར་དུ་འཐབ་རྩོད་ཀྱི་མི་རིགས་ཤིག་ཡིན་པའི་རང་རིགས་བོད་མི་ཚོས་ཆབ་སྲིད་ཀྱི་འགྱུར་འགྲོས་སོགས་ཀྱི་ཐོག་ལ་དོ་སྣང་དང་འགན་འཁུར་བླང་དགོས་པ་གལ་ཆེན་པོ་ཡིན་པ་གསུངས་ཡོད་པ་རེད། དེ་ནས་གྲོས་ཚོགས་འདི་ནང་ལ་རྒྱ་རིགས་དང་འབྲེལ་བ་བྱེད་སྟངས། རྒྱ་རིགས་འབྲེལ་མཐུད་པ་དང་དེ་ཚོ་ད་བཀའ་མོལ་མང་པོ་ཞིག་བྱུང་བ་རེད། ང་ཚོ་གྲོས་ཚོགས་ནང་ལོགས་ལ་ཡ། རྒྱ་ནག་གི་ངོས་ནས་གནད་དོན་མང་པོ་ཅིག་ལ་ཡ་ཡིག་ཆ་སྤེལ་བཞག་པ་དེ་ཚོ་གཞི་བཅོལ་ནས་ད་དགག་ལན་རྒྱག་ཡ་དང་དེ་ཚོ་ལ་ལན་འདེབས་བྱེད་ཡ་དེ་གནད་འགག་ཆེན་པོ་རེད། གཙོ་བོ་རྒྱ་ནག་སྲིད་གཞུང་ལ་འབྲེལ་བ་བྱེད་དགོས་ཡ་དེ་གལ་ཆེ་ཤོས་རེད། བོད་རྒྱ་འབྲེལ་མོལ་གྱི་ཐོག་ནས་འདི་བྱེད་དགོས་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་རྒྱ་ནག་སྐམ་ས་ཆེན་མོ་ནང་ལ་ཡོད་བསྡད་པའི་གི་རྒྱ་རིགས་ཚོ་ལ་འབྲེལ་བ་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་རེད་དེ། ཡང་ཕྱི་སྡོད་རྒྱ་རིགས་ཚོ་ལ་ང་ཚོ་སྐབས་སྐབས་ལ་ཚོགས་འདུ་དེ་འདྲ་མ་ཚོགས་པ་ཡིན་ན། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ཚོགས་འདུ་ཚོགས་པ་ཡིན་ན་ག་རེ་བྱས་ནས་ཚོགས་པ་རེད། ཕན་ཐོགས་ཡོད་རེད་ཡོད་མ་རེད་ཟེར་ཡ་བཀའ་མོལ་དེ་འདྲའི་ཡོང་གི་ཡོད་རེད་དེ། ཡིན་ནའི་རིམ་པ་མང་པོ་གི་ཐོག་ནས་འབྲེལ་བ་བྱེད་དགོས་ཀྱི་ཡོད་དུས་ཙམ་པ་རིམ་པ་སོ་སོ་སོ་ལ་དཔག་པའི་གི་ཨ་ནི་ལས་དོན་སྒྲུབ་དགོས་ཡ་དེ་ཡང་གལ་ཆེན་པོ་ཅིག་རེད་བསམ་གྱི་ཡོད། ཨ་ནི་ལོ་ནས་ལོ་བསྟུད་བྱས་རྒྱ་ཡིག་སྡེ་ཚན་ཚོ་ཡར་རྒྱས་གཏང་དགོས་ཡ་དང་ཚགས་ཚུད་པོ་བཟོ་དགོས་ཡ་དང་། དེ་འདྲའི་གི་ཐོག་ལ་བསམ་ཚུལ་མང་པོ་ཅིག་སླེབས་ཀྱི་ཡོད་རེད། དེ་ཚོ་ཐོག་ལ་ཡ་ཏན་ཏན་འཛིན་སྐྱོང་གི་དགོངས་པ་བཞེས་མདོག་ཁ་པོ་རེད་བསམ་གྱི་འདུག། མ་འོངས་པ་ཏན་ཏན་དེ་ཚོ་ཐོག་ལ་ཡ་དགོངས་པ་བཞེས་དགོས་ཡ་གནས་སྟངས་ཅིག་རེད་བསམ་གྱི་འདུག། ཨ་ནི་གྲོས་ཚོགས་འདི་ནང་ལ་ཡ་བཀའ་མོལ་གཅིག་འདི་ད་ལྟ་དབུ་མའི་ལམ་གོ་རྟོགས་དེ་རྒྱ་ནག་ལ་སྤེལ་དགོས་ཀྱི་རེད། རྒྱ་མི་རིགས་ལ་སྤེལ་དགོས་ཀྱི་རེད་ཟེར་ཡ་དེ་བཀའ་མོལ་བྱུང་བསྡད་ཀྱི་ཡོད་རེད། ད་རྒྱ་ནག་སྲིད་གཞུང་འདྲ་བོ་ཕྱིན་པ་ཡིན་ན་གང་ལྟར་2002་ནས་བྱས་ནས་2010་བར་དུ་ང་ཚོ་འབྲེལ་བ་ཞིག་བྱས་པ་རེད། འབྲེལ་བ་བྱེད་ས་འདི་རྒྱ་ནག་སྲིད་གཞུང་གི་ད་རིམ་པ་འོག་མའི་གི་ཚབ་སུ་བཞག་ཡོད་པ་ཡིན་ནའི་དེ་དང་མཉམ་དུ་གང་ལྟར་ལོ་8་ལྷག་ཅིག་འབྲེལ་བ་ཞིག་བྱས། དབུ་མའི་ལམ་གྱི་གོ་དོན་ལྷག་པར་དུ་ཁོ་རང་ཚོའི་དགོས་འདུན་བཏོན་པ་ནང་བཞིན་བྱས་ནས་ང་ཚོས་ཡིག་ཆ་སྤྲད་བཞག་པ་དེ་ཚོ་གཞི་བཞག་གི་ཐོག་ནས་ང་རའི་བསམ་པ་འདྲ་བོ་ཕྱིན་པ་ཡིན་ན་རྒྱ་ནག་གཞུང་གི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་མའི་ལམ་གྱི་དགོངས་གཞི་དང་། འཛིན་སྐྱོང་གི་ངོས་ནས་དབུ་མའི་ལམ་གྱི་ལས་དོན་སྒྲུབ་ཕྱོགས། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་བྱེད་སྟངས་ དེ་ཚོའི་ཐོག་ལ་ཡ་རྒྱ་ནག་གཞུང་གིས་མ་ཤེས་པའི་གནས་སྟངས་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་འདུག་ཡིན་ནའི་རྒྱ་ནག་མི་རིགས་ལ་ཡ་གོ་རྟོགས་སྤེལ་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ངས་སྔས་མ་ཞུས་མྱོང་། ང་ཚོ་མི་རིགས་གཞན་དང་འདྲ་གི་མ་རེད། འཐབ་རྩོད་པའི་མི་རིགས་ཅིག་རེད། ལུང་པ་གཞན་ཅིག་ལ་གྱར་ནས་བསྡད་ཡོད་རེད། བཙན་བྱོལ་གྱི་གནས་བབ་ཅིག་འོག་ནས་བསྡད་ཡོད་དུས། རང་དབང་རང་བཙན་ཡོད་མཁན་གྱི་མི་རིགས་ཚོ་ཡིན་པ་ཡིན་ནའི་སོ་སོའི་གི་ཆབ་སྲིད་ཀྱི་འགྱུར་འགྲོས་དང་དཔོན་རིགས་ཚོ་གི་བྱེད་སྟངས་དེ་ཚོ་སྒང་ལ་ཐུགས་སྣང་ག་ཚོད་ཅིག་གནང་གི་ཡོད་རེད། ཡིན་ནའི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཆབ་སྲིད་ཀྱི་ཐོག་ལ་ཐུགས་སྣང་ག་ཚོད་ཅིག་གནང་ཐུབ་ཀྱི་ཡོད་རེད། དེ་ཚོའི་ཐོག་ལ་ཏན་ཏན་མང་ཚོགས་ངོས་ནས་དགོངས་པ་བཞེས་དགོས་ཡ་གི་གནས་སྟངས་ཅིག་རེད། ཡིན་པ་ཡིན་ནའི་སྔས་མའི་གནས་སྟངས་དང་བསྡུར་བ་ཡིན་ན་དེང་སང་ཡར་རྒྱས་འགྲོ་གི་ཡོད་པ་ཅིག་ལ་ཨ་ནི་ངོས་འཛིན་ཞུ་གི་ཡོད་ཟེར་ནས་འདི་ཞུ་ཡ་ཡིན། ཡང་ཁ་སང་ཚོགས་གཙོ་མཆོག་གིས་བོད་མིའི་སྒྲིག་འཛུགས་དང་ཕྱི་རྒྱལ་ཡུལ་གྲུ་ཁག་ལ་རྟེན་གཞི་བྱས་པའི་བོད་རིགས་ཚོགས་པའི་དབར་འབྲེལ་བ་དམ་ཟབ་དགོས་རྒྱུ་གལ་ཆེ་ཡིན་ཅེས་གསུངས་ཤིང་། ཨ་ནི་དོན་གཅོད་སོ་སོའི་གི་ཁྱབ་ཁོངས་ཀྱི་འཛམ་བུ་གླིང་གང་ཚང་དོན་གཅོད་10་11་ནང་ན་བགོ་བཤའ་བརྒྱབ་བཞག་ཡོད་དུས་ཙམ་པ་ལ་སྙོབ་ཐུབ་ཡ་དེ་ཧ་ཅང་ཁག་པོ་རེད། བོད་རིགས་ཚོགས་པ་སོ་སོ་སོའི་གི་ལས་དོན་བྱེད་དུ་ཚགས་ཚུད་པོ་བྱས་ནས་བྱུང་བ་ཡིན་ན། དོན་གཅོད་ཚོས་ང་ཚོ་བོད་པ་ནང་ཁུལ་གྱི་དཀའ་རྙོག་དེ་ཚོ་ལྟ་ཡ་ལ་དུས་ཚོད་ཏོག་ཙམ་ཉུང་ངུར་བཏང་ཡ་དང་། སོ་སོའི་ཁྱབ་ཁོངས་ཀྱི་ལུང་པ་འདི་གའི་འདི་ལ་ཆབ་སྲིད་ཀྱི་ཐོག་ནས་སྙོབ་ཐུབ་ཡ། འདི་འབད་བརྩོན་འདི་བྱེད་དགོས་ཀྱི་རེད་བསམ་གྱི་ཡོད། དེ་ཡིན་དུས་ཙམ་པ་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པ་དང་བོད་རིགས་ཚོགས་པ་ཚོའི་ལས་འགན་ཤུགས་ཆེ་རུ་མ་འོངས་པར་འགྲོ་གི་རེད། ད་འདི་ལས་འགན་འཁྱེར་ཡག་གི་ཆེད་དུ་གནད་དོན་མང་པོ་ཅིག་ཤེས་དགོས་ཀྱི་ཡོད་རེད། ཉམས་མྱོང་བསགས་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ། ཨ་ནི་ཉམས་མྱོང་བསགས་ཡག་གི་ཆེད་དུ་སོ་སོ་དུས་རྒྱུན་དུ་ནས་ཕྱག་ལས་གནང་ཡག་ཚོ་སྒང་ལ་གོ་བསྡུར་མང་ཙམ་གནང་། ལས་འགུལ་མང་ཙམ་སྤེལ། འདི་བྱས་དེ་རེད། ཨ་ནི་ལྷག་པར་དུ་བོད་མིའི་སྒྲིག་འཛུགས་ངོས་ནས་ཡིན་ནའི་རེད། ཡང་མིན་ན་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ངོས་ནས་མཐུན་འགྱུར་གནང་ནས་བོད་རིགས་ཚོགས་པ་ཚོ་ལ་ཡང་ཞུ་གཏུག་གི་ལས་འགུལ་འདི་ཚོ་ག་འདྲས་སྤེལ་དགོས་ཀྱི་རེད། ཞུ་བའི་སྐབས་ལ་ག་འདྲས་ཞུ་དགོས་ཀྱི་རེད། ད་ལྟའི་བོད་ནང་ལ་ཛ་དྲག་གནས་སྟངས་ག་འདྲས་ཆགས་ཀྱི་འདུག་རྒྱ་ནག་གཞུང་ངོས་ནས་ལྟ་སྟངས་ག་འདྲས་བསྟན་དགོས། དེ་ཚོ་དུས་ནས་དུས་སུ་ཁོང་ཚོ་ལ་སློབ་གསོ་ལམ་སྟོན་དང་ཁྱེད་རང་ཚོས་ཞུ་བའི་སྐབས་ལ་དེ་ཞུ་དགོས་ཀྱི་རེད་ད་ཟེར་བྱས་ནས། ག་རེ་ཟེར་ན་མང་པོ་ཅིག་གིས་ལས་ཀ་བྱེད་ཡག་གི་འདོད་པ་ཡོད་རེད་དེ། ཡིན་ནའི་གང་ཞུ་དགོས་ཀྱི་ཡོད་པ་དང་དེ་ཚོའི་གནས་སྟངས་ཆ་ཚང་ཅིག་རྒྱུས་མེད་པའི་དབང་གིས་ཨ་ནི་ཡང་འཐུས་ཤོར་ཕྲན་བུ་ཕྲན་བུ་འགྲོ་མ་སྲིད་པ་དེ་འདྲ་མ་རེད། དེ་ཡིན་དུས་ཙམ་པ་འདིའི་ཐོག་ལ་སྒྲིག་འཛུགས་ཀྱི་ངོས་ནས་རེད། ཨ་ནི་ང་ཚོ་སྤྱི་འཐུས་རྣམ་པ་ཚོའི་ངོས་ནས་ཡིན་པ་ཡིན་ནའི་བོད་ཀྱི་ས་གནས་བཅར་ས་རེ་རེ་རེ་ལ་ད་ཁ་སང་ཞུས་པ་ནང་བཞིན་རེད། ལམ་སྟོན་གང་ཞུ་དགོས་པ་དང་ཞུ་ཐུབ་པ་དེ་གས་དེ་ཞུ་གི་ཡོད། ཕྱི་ཚེས་12ནས་དབུ་འཛུགས་གནང་བའི་སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པ་འདིའི་ཐོག་ལས་ཉིན་11ཚོགས་པའི་སྐབས་འདིར་སྤྱིར་བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2013-14ལོའི་ལོ་འཁོར་ལས་བསྡོམས་སྙན་སྒྲོན་དང་འབྲེལ་དེའི་ཐོག་ལ་བགྲོ་གླེང་བཅས་གནང་ཡོད་པ་མ་ཟད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་མཆོག་དང་ཕྱི་དྲིལ་བཀའ་བློན་མཆོག་དབུས་འོས་བསྡུ་ལས་ཁང་གི་འགན་འཛིན་དང་ལས་བྱེད་འདེམས་ལྷན་གྱི་ཚོགས་གཙོ་གཅིག་ལྕོགས་མཆོག་དེ་བཞིན་རྩིས་ཞིབ་སྤྱི་ཁྱབ་འགན་འཛིན་དང་ལས་བྱེད་འདེམས་ལྷན་གྱི་ཚོགས་མི་གཅིག་བཅས་འོས་འདེམས་གནང་ཡོད་པ་རེད། ད་ལན་གྱི་གྲོས་ཚོགས་སྐབས་འདིར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཐེངས་དང་པོར་རྒྱ་གར་དུ་འཚམས་གཟིགས་ལ་སླེབས་ཡོད་པ་རེད། དུས་ཚིགས་འདི་དང་བསྟུན་ནས་གྲོས་ཚོགས་ལས་ཉིན་བཞི་པར་བོད་ནང་ཛ་དྲག་གི་གནས་སྟངས་ཉིན་རེ་བཞིན་ཇེ་ཆེར་འགྲོ་བཞིན་པའི་དཀའ་རྙོག་སེལ་ཐབས་དང་། བོད་དོན་བདེན་མཐའ་གསལ་ཐབས་བཅས་ཀྱི་སྐོར་ལ་གྲོས་ཚོགས་ཀྱི་འཐུས་མི་རྣམས་ཀྱིས་དགོངས་ཚུལ་ཇི་ཡོད་ཀྱི་བགྲོ་གླེང་ལྷུག་པོ་གནང་ཡོད་པ་རེད། དུས་ཚོད་འདིའི་སྐབས་བོད་ནང་ལོ་22ཅན་གྱི་ལྷ་མོ་བཀྲ་ཤིས་ཞུ་བའི་རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ངོ་རྒོལ་ཆེད་དུ་རང་ལུས་མེར་སྲེག་གནང་ནས་འདས་གྲོངས་སུ་གྱུར་ཡོད་པ་རེད། དེ་བཞིན་གྲོས་ཚོགས་སུ་བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་རང་སྲོག་ཡན་ཆད་བློས་གཏོང་གནང་མཁན་ཚོ་དང་། རྒྱ་ནག་གཞུང་གི་བཙོན་འོག་ཏུ་དཀའ་སྡུག་མྱངས་དང་མྱོང་བཞིན་པ་ཚོའི་སྙིང་སྟོབས་ལ་རྗེས་སུ་ཡི་རངས་དང་ཤུལ་ལུས་ནང་མིའི་ཉེ་འབྲེལ་ཚོར་གདུང་སེམས་མཉམ་སྐྱེད་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཐོག་ལ་སྤྱི་འཐུས་རྣམ་པས་བགྲོ་གླེང་ལྷུག་པོ་གནང་ཡོད་པ་རེད། ད་ལན་གྱི་གྲོས་ཚོགས་སུ་མདོ་སྨད་སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་དང་ཡོ་རོབ་སྤྱི་འཐུས་བཀྲས་མཐོང་བསྟན་འཛིན་དབང་པོ་ལགས་རྣམ་གཉིས་ཐེངས་དང་པོར་ཚོགས་ཞུགས་གནང་ཡོད་པ་རེད། ཁོང་རྣམ་གཉིས་ནས་རང་ཉིད་ཀྱི་ཉམས་མྱོང་སྐོར་འདི་གར་གསུངས་དོན། ད་གང་ཅི་གྲོས་ཚོགས་ནང་ལ་ཡ་ཐེངས་དང་པོ་འདུག་སེ་སླེབས་པ་རེད། ཨ་ནི་སྤྱིར་བཏང་ང་ཚོ་ད་ང་རང་ཆ་བཞག་པ་ཡིན་ན་སྤྱི་ཚོགས་ནང་ལས་འགན་འདྲ་མི་འདྲ་ཅིག་འཁྱེར་བྱས་ནས་ཧ་ལམ་ཡུན་རིང་པོ་ཅིག་ངས་འདུག་སེ་ལས་ཀ་བྱས་ཡོད་རེད་སྤྱི་ཚོགས་ནང་ལ། ཡིན་ནའི་ད་ད་རེས་གྲོས་ཚོགས་ནང་སླེབས་དུས་ཀྱི་གནས་སྟངས་འདི་ལ་ཆ་བཞག་ང་རང་ཚོར་བ་སླེབས་པ་འདི་ག་རེ་བྱུང་སོང་ཞུས་པ་ཡིན་ན། སྤྱིར་བཏང་ནམ་རྒྱུན་ཅིག་སོ་སོའི་སྤྱི་ཚོགས་ནང་ལས་ཀ་བྱེད་བསྡད་དུས་ཅིག་གང་ལ་གང་འཚམ་ཅིག་ངས་མགོ་ཚོས་ཀྱི་ཡོད་བསམ་བསམ་འདྲ་བོ་ཅིག་དྲན་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ད་ནས་གྲོས་ཚོགས་ནང་ཡར་འབྱོར་བའི་རྗེས་ལ་ཨའོ་དེ་ལས་མང་མགོ་ཚོས་དགོས་ཡ་གལ་ཆེན་པོ་ཆགས་ཤག་འདི་ཚོར་བ་སླེབས་སོང་། གལ་ཆེ་ཤོས་དེ་དེ་ལས་མང་མགོ་ཚོས་དགོས་ཡ་དང་ཨ་ནི་ད་དུང་དེ་ཞིབ་ཚགས་སུ་ཡར་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་བ་ཚོར་བ་ཅིག་སླེབས་སོང་། ད་ད་རེས་ཀྱི་གྲོས་ཚོགས་འགྲོ་བ་ཡིན་ན་གཙོ་བོ་ད་ཅིག་འཛིན་སྐྱོང་གི་ཅིག་ལས་དོན་གནང་ཕྱོགས་ཀྱི་ད་ཅིག་འདས་པའི་ལོ་གི་ཅིག་ལས་བསྡོམས་ཐོག་ལ་ཡ་གཙོ་བོ་ད་གོ་བསྡུར་སྦྱང་བཤད་འདུག་སེ་གནང་ཡོད་རེད། ད་ཁྱེད་རང་ངོས་ནས་ཅིག་ད་ལས་བསྡོམས་འདི་ཚོ་གསན་པའི་ཐོག་ནས་ཅིག་འཛིན་སྐྱོང་གི་ལས་དོན་གནང་ཕྱོགས་འདི་ཚོའི་ཐོག་ལ་ཡ་ཅིག་ག་འདྲ་རེད་ཅེས་གསུངས་ན། ད་ལྟ་སྤྱིར་བཏང་ད་རེས་ང་ཚོ་གི་ད་དབྱར་ཚོགས་ཞུ་དགོས་རེད་བ། དབྱར་ཚོགས་དེ་ལ་ལས་བསྡོམས་དང་འབྲེལ་བའི་ཐོག་ནས་ཨ་ནི་ད་རེས་གྲོས་ཚོགས་འདུག་སེ་འཛོམས་པ་རེད། འཛོམས་ཀྱི་ཡོད་རེད། ཨ་ནི་དེ་ཡིན་དུས་གང་ལ་དེ་ལ་སྤྱི་བཏང་ཚོར་བ་འདྲ་བོ་ཅིག་ག་རེ་བྱུང་སོང་ལབ་ན། དཔེ་སྤྱི་བཏང་གཞུང་གི་མ་ལག་ཆ་ཚང་གི་འཛིན་སྐྱོང་གི་ཕྱག་ལས་གནང་སྟངས་དེ་ཧང་སང་ཡས་ཡག་པོ་ཅིག་ཆགས་ཤག་ཡག་པོ་བྱུང་ཤག་ཨ་ནི་ལྷག་པར་དུ་ལས་བསྡོམས་ལྷན་ཁང་ག་བ་གི་ལས་བསྡོམས་ལ་ཡ་འདུག་ཅེས་ཞིབ་འཇུག་བྱས་པ་ཡིན་ན་ཧང་སང་ཡས་ཡག་པོ་གནང་ཤག་ཟེར་དེ་ཅིག་ཆགས་བསྡད་ཀྱི་འདུག་ཡིན་ནའི་ད་གནད་དོན་རེ་ཟུང་རེ་ཟུང་ཁ་ལ་ཡ་ད་རེས་གྲོས་ཚོགས་ནང་ལ་གང་ཅི་ལབ་ཅིག་དང་བགྲོ་གླེང་ཤུགས་ཆེན་པོ་ཕྱིན་ཡོད་རེད། ཨ་ནི་མ་འོངས་པ་ལ་མང་ཚོགས་ཚོ་གིས་མཁྱེན་གྱི་རེད། མཁྱེན་དགོས་ཡ་ཅིག་ཆགས་ཀྱི་རེད། འོ་དེ་ཞུ་འདོད་བྱུང་སོང་ལགས། ད་ངས་ཁ་སང་དེ་སྤྱི་འཐུས་ནང་ལ་ཞུས་པའི་ང་ཕ་གིར་འཚར་ལོངས་བྱས་པ་དང་ཕ་གིར་སྐྱེས་པའི་མི་ཅིག་ཡིན་དུས་དེ་རྒྱ་གར་ཡོང་དུས་ད་ག་འདྲས་བྱས་མེད་ད་ཞེ་དྲག་ཞེ་དྲག་ཚོད་ཀྱི་ཐིག་མགོ་མ་རྩ་ཡ་མེད། བོད་པའི་གནས་ཚུལ་དོ་སྣང་ཡོད་རེད། ད་རེས་དེ་ཡོང་དུས་ཅིག་ལས་བསྡོམས་ཁག་དེ་ཚོ་ལ་ཉན། མི་ཚོས་དུ་བ་ཅིག་དྲི་བ་གནང་དེ་ཚང་མ་ལ་ཉན། འདི་ནི་བཞིན་ད་དེ་ལྗགས་ལན་གནང་དེ་ཚོ་ལ་ཉན་དུས་ཅིག་གནས་ཚུལ་མང་པོ་ཅིག་ཧ་གོ་དུས་ག་ཤོད་རེད། གསར་པ་མང་པོ་ཅིག་གོ་དུས་དགའ་པོ་ཞེ་དྲག་བྱུང་། གནས་ཚུལ་མང་པོ་ཤེས་འཇུག་ཞུ་ཡ་ཡིན། འདི་ནི་བཞིན་སོ་སོའི་ཕི་ནས་དྲི་བ་ཁ་ཤས་ཁྱེར་ནས་སླེབས་ཡོད་དེ་ཚོ་དེ་ངོ་སྤྲོད་བྱས་བྱུང་། དེ་འདྲས་འདུག་ག་ཁྱོན་བསྡོམས་ནས་ད་གང་བྱས་ཚོར་བ་མེད་ཡག་པོ་ཞེ་དྲག་བྱུང་། འདི་མི་ཚོགས་སྟངས་དེ་ཚོ་གྲ་རྒྱས་ཐག་ཆོད་འདུག་ཚང་མ་བོད་སྐད་ནང་ལ་གནང་གི་འདུག་དེ་སྲིད་དུས་ཞེ་དྲག་ཡག་པོ་བྱུང་སོང་བསམ་སོང་། མདོ་སྨད་སྤྱི་འཐུས་བཀྲ་ཤིས་དོན་གྲུབ་ལགས་ཀིརྟི་སྒྲོལ་དཀར་ལྷ་མོ་ལགས་ཀྱིས་རང་ཉིད་ཀྱི་སྒེར་དོན་དཀའ་ངལ་འོག་སྤྱི་འཐུས་མཚན་གནས་ནས་དགོངས་པ་ཞུས་པའི་རྗེས་སུ་བར་མའི་འོས་བསྡུ་ལམ་ནས་འོས་འདེམས་བྱུང་བ་དང་། དེ་བཞིན་ཡོ་རོབ་སྤྱི་འཐུས་བཀྲས་མཐོང་བསྟན་འཛིན་དབང་པོ་ལགས་ཆུང་བདག་ཀོ་རེན་ལགས་ཀྱི་གཟུགས་གཞི་བདེ་མིན་གྱི་གནས་སྟངས་འོག་ནས་དགོངས་པ་ཞུས་པའི་ཚབ་ཏུ་འཁོད་ཡོད་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་ཞུས་ཚར་བ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་www.tibet.net་དང་། www.voet.asia། དེ་བཞིན་www.xizangtriye.org་བཅས་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། གཤམ་ལ་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚེས་བཟང་ངན་གྱི་ལོ་གཟིགས་རོགས་གནང་། བོད་རྒྱལ་ལོ་2041བོད་ཟླ་8པའི་ཚེས་2དང་ཕྱི་ཟླ་9པའི་ཚེས་26རེས་གཟའ་པ་སངས། འབྱུང་འཕྲོད་ས་རླུང་འཕྲད་པའི་ཚེས་ཆ་གཞན་སོང་ཙང་གལ་ཆེའི་ལས་དོན་སོགས་དོན་གཉེར་གནང་མི་རུང་། ཆུ་ཚགས་ཀྱི་ཉིན་མོ་ཡང་ཡིན་པས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ཁྱིམ་ནས་མ་ཐོན་གོང་ལ་ཇ་ཚགས་ནང་ཆུ་བཙགས་པའི་གཏོར་བཅོས་བྱས་ན་འགྲིག་གི་ཡོད། བོད་རྒྱལ་ལོ་2041བོད་ཟླ་8པའི་ཚེས་3དང་ཕྱི་ཟླ་9པའི་ཚེས་27རེས་གཟའ་སྤེན་པ། འབྱུང་འཕྲོད་ས་རླུང་ཚེས་ཆ་ངན་པ་མ་ཟད་ས་བདག་དཀྱིལ་ཁང་ཡང་འཁེལ་བས་ལས་དོན་གསར་པ་རེ་འགོ་འཛུགས་གནང་མི་རུང་། ཐུགས་རྗེ་ཆེ།